ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་བར་སྐབས་གཅིག་ལ་ང་ཚོ་དེ་ཡུ་ཊུབ་བཟོ་ཡས་ཀྱི་གོ་སྐབས་རག་མ་སོང་། ཨ་ནི་དེ་ཡིན་པ་སོང་ཙང་དགོངས་དག་ཞུ་ཡས་ཡིན། ཨ་ནི་ད་ལྟ་སློབ་ཚན་དེ་ང་ཚོ་མུ་མཐུད་ནས་མར་འགྲོ་ཡ་བྱེད། ང་ཚོ་ཁ་སང་བར་སྐབས་གཅིག་ང་ཚོ་མཚམས་མཚམས་ཨ་ནི་ཚིག་གྲུབ་བཟོ་སྟངས་ཀྱི་ཐོག་ལ་མདོ་ཙམ་ཅིག་མར་ཅིག་འགྲོ་ཡ་བྱེད། མཚམས་མཚམས་ང་ཚོ་ཨ་ནི་ནང་ཆོས་ཀྱི་ཨ་ནི་ཚིག་འདི་ཚོ་ཕར་ངོ་སྤྲོད་བྱེད་ཡ་བྱེད། མཚམས་མཚམས་ཡང་ང་ཚོ་དུས་རྒྱུན་བེད་སྤྱོད་བཏང་དུས་སྤྱི་ཚོགས་འཚོ་བའི་ནང་ལོགས་ལ་བེད་སྤྱོད་བཏང་ཡ་འདི་ཚོ་ཕར་ཚུར་ངོ་སྤྲོད་བྱེད་ཡ་བྱེད། ཨ་ནི་དེ་རིང་ང་ཚོ་འདི་ལ་ཡང་དུས་རྒྱུན་དུ་འཚོ་བའི་ཁྲོད་ལ་བེད་སྤྱོད་མང་པོ་བཏང་བསྡད་ཡོད་པའི་ཚིག་ལས་སླ་པོ་ཚིག་གྲུབ་འདི་ཚོ་ཨ་ནི་མར་ཅིག་འགོ་བཙུགས་ནས་འདུག་སེ་བྱས་ནས་མར་ཅིག་བཟོ་ན་དྲན་སོང་། ལགས་སོ། ཨ་ནི་འདི་དེ་རིང་ང་ཚོ་དུས་རྒྱུན་ང་ཚོ་འདི་བ་ལ་ཁ་སང་སྔོན་མ་ཅིག་ནས་དེབ་ཞིག་ཆུང་ཆུང་ཅིག་བཟོས་ཡོད་རེད། དེ་བཟོ་རྒྱུ་དེ་དུས་རྒྱུན་ང་ཚོ་སྐད་ཆ་ནང་ལོགས་ཕན་ཚུན་དཔེར་ན་ཟ་ཁང་ནང་འགྲོ་དུས་སྐབས་སུ་སྐད་ཆ་ག་རེ་བཤད་དགོས་ཀྱི་ཡོད་མེད། ཨ་ནི་མགྲོན་ཁང་ནང་བསྡད་དུས་སྐབས་སུ་སྐད་ཆ་ག་མེད་བཤད་དགོས་ཀྱི་ཡོད་མེད། ཨ་ནི་མི་དང་མི་ཕར་ཐུག་དུས་སྐབས་སུ་འཚམས་འདྲི་བྱེད་སྟངས་དེ་ཚོ་ཚང་མའི་ཐོག་ལ་དུས་རྒྱུན་དུ་ང་ཚོ་བེད་སྤྱོད་བཏང་བཞིན་པའི་ཚིག་དེ་ཚོ་མང་ཆེ་བ་ཞིག་དེ་རྒྱ་སྐད་དང་བོད་སྐད་འདུག་སེ་བྱས་ནས་མར་འདི་མགོ་ལ་མར་སྤར་ནས་ཨ་ནི་འདི་འདྲ་ཅིག་དེབ་ཆུང་ཆུང་ཅིག་ཡོད་རེད། ཨ་ནི་དེ་ཕར་འདི་བ་ལ་སློབ་ཚན་བྱས་ནས་ཕར་ཁོང་ཚོ་ལ་ཁྲིད་བསྡད་ཡོད་རེད་བ། ཨ་ནི་དེ་ཏན་ཏན་ཁྱེད་རང་ཚོ་ལ་ཡང་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་ཡིན་པ་སོང་ཙང་ང་ཚོ་དེ་གཞི་བཞག་ཐོག་ནས་མར་ཅིག་ཉི་མ་ཉི་མ་ལ་འདུག་སེ་མར་ཉུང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 ་འགྲོ་ཐུབ་ན་བསམ་སོང་། ལགས་སོ། ཨ་ནི་ད་ལྟ་འདི་གི་དེབ་དེ་ང་རང་གི་ཕར་བསྒྲིགས་ནས་འདུག་སེ་བཟོ་རྒྱུ་རྒྱུ་རེད། ཨ་ནི་དེ་ལ་PDFང་ལ་ཡོད་རེད། ཨ་ནི་གལ་སྲིད་ཁྱེད་རང་ཚོ་དོ་སྣང་ཡོད་མཁན་དེ་འདྲ་ཡིན་ན་ང་སྒེར་ལ་ཚིག་འབྲེལ་བ་བྱེད་དང་ངས་དེ་PDFཕར་ཁྱེད་རང་ཚོ་ཕར་བཏང་ཆོག་གི་རེད་ཞེས་པ་འདི་འདྲ་ཅིག་ཡིན། ལགས་སོ། ཨ་ནི་འདི་སྔའི་དུ་བ་ལ་ཉི་མ་ད་དུས་ཚོད་ག་རེ་ཟེར། ད་འདི་བ་ལ་ཡིན་ཆ་བཞག་གི་ཡིན་ན་རྒྱུན་རིང་པོ་འདྲ་བོ་ཅིག་ལ་འདི་ཡུ་ཊུབ་བཟོ་ཡག་གི་གོ་སྐབས་རག་མ་སོང་། ཨ་ནི་མ་རག་པའི་རྒྱུ་མཚན་འདྲ་བོ་དེ་གང་ཡིན་ཟེར་ན་དེང་སང་འདི་བ་ང་བསྡད་ས་དེ་ཐའེ་ཝན་རེད་བ། ཐའེ་ཝན་ལ་ད་ལྟ་དེ་ཁོ་ཚོ་རྩིས་སྲོལ་འདྲ་བོ་བྱས་ན་ད་ལྟ་གི་དུས་ཚོད་དེ་འདྲེ་ཟླ་བ་རེད་འདུག་འདྲེ་ཟླ་བ་རེད་ནས་ཁོ་ཚོ་སྔོན་མ་སྔོན་མ་གི་ཤི་བཞག་རྒྱུ་དེ་ཚོ་གི་ཨ་ནི་ཕར་ས་འོག་ལ་གནས་བཞག་རེད་བ། ཨ་ནི་དེ་འདི་ཟླ་བ་དེ་ལ་ཁོ་ཚོ་ཚང་མ་ཡར་ལངས་ཡོང་གི་རེད་ལབ་ནས་ཁོ་ཚོ་དེ་འདྲ་བྱེད་ཀྱི་འདུག་ཨ་ནི་ཡར་ལོག་དུས་སྐབས་སུ་ད་དེ་ལ་ཁོ་ཚོ་ལ་ཁ་ལག་སྤྲད་དགོས་འདུག་ད་ལྟ་དེ་ལ་ཨ་ནི་ཁོ་ཚོ་ཕྱི་ལོགས་ལ་ལས་ཀ་འདྲ་མི་འདྲ་མ་བྱེད། གང་ཡིན་ཟེར་ན་ཁོ་ཚོ་འདྲ་མི་འདྲ་ཐུག་གི་རེད། ཨ་ནི་རྟག་པར་རེ་བཞིན་ནི་ང་ཚོ་ནས་ནི་སུ་རུ་གཏོང་ཡ་ཡོད། སུ་རུ་གཏོང་ཡ་ད་འོ་དོ། ཨ་ནི་དེ་དུ་དེ་བཞིན་གྱི་ད་དེ་སྦྱོར་བ་ཟེར་ནས་ནི་དེ་ང་ཚོ་བཞི་སྦྱོར་བ་འདྲ་མི་འདྲ་བྱས་ན་ང་ཚོ་ཕར་རྒྱ་གར་དེ་དེ་སྐབས་སུ་སྦྱོར་བ་དེ་ཚོ་ཕལ་ཆེར་བྱས་མྱོང་མ་རེད། འདི་བ་ལས་དེ་སྐབས་སུ་རྟག་པར་རེ་བཞིན་འཇིགས་བྱེད་ཀྱི་སྦྱོར་བ་ཟེར་ཡ་འདྲ་བོ་དང་སྨན་བླ་གི་སྦྱོར་བ་ཟེར་ཡ། སྒྲོལ་མ་གི་སྦྱོར་བ་ཟེར་ཡ་འདྲ་བོ་དང་འོད་དཔག་མེད་ཀྱི་སྦྱོར་བ་ཟེར་ཡ་འདྲ་བོ་སྦྱོར་བ་འདྲ་མི་འདྲ་ཧ་གོ་ཚར་རེད། ཕ་གི་ལ་ཧ་གོ་མ་རེད། སྦྱོར་བ་ལ་འདི་ཅི་བྱས་འདུག་གཤིན་པོའི་སྦྱོར་བ་ལ་འདི་ཤི་བཞག་རྒྱུ་ཆེད་དུ་ད་དེ་ཚོ་འདི་བ་ལ་དེ་ཚོ་སྦྱོར་བ་རྐྱང་རྐྱང་བྱེད་བསྡད་དེར་ད། འོ་འདི་སུ་བྱས་ནས་ནི་འོ་ཡུ་ཊུབ་དེ་བཟོ་ཡ་རག་མ་སོང་། ཨ་ནི་རྣམ་པ་ཚོ་ལ་དགོངས་པ་མ་ཚོམ་ཞུ་ཡ་དེ་འདྲ་ཅིག་བྱེད། ཨ་ནི་དེ་རིང་ནས་ད་འདི་ང་ཚོ་དེབ་འདི་འགོ་བྱས་ནས་མར་ག་ལེ་ག་ལེ་ཉུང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 ་མར་ཅིག་འགྲོ་ན། ཨ་ནི་དུས་རྒྱུན་དུ་ང་ཚོ་མི་དང་མི་ཕར་ཐུག་དུས་སྐབས་སུ་དང་པོ་ཐུག་པ་དང་སྔོན་ལ་བཀྲ་ཤིས་བདེ་ལེགས་ཟེར་བ། འོ་འདི་ཚ་འདྲ་བོ་དེ་ལ་ཨ་ནི་རྒྱ་སྐད་དང་དབྱིན་སྐད་ཀྱི་ཐོག་ནས་ག་རེ་ཞུ་ཟེར་ན། དང་པོ་འདི་ནང་ལ་བྲིས་པ་གཞི་བཞག་བྱས་པ་ཡིན་ན་རྒྱ་སྐད་ཀྱི་ཐོག་ནས་ཨ་ནི་བཀྲ་ཤིས་བདེ་ལེགས་ལ་ཕར་ཐུག་འདི་ག་ལ་བཀྲ་ཤིས་བདེ་ལེགས་ལབ་ཡ་དེ་ལ་རྒྱ་སྐད་ཀྱི་ཐོག་ནས་您好། 您好། 您好། ད་ག་རང་您好། འོ་འདི་རེད། ཨ་ནི་དེ་ལ་ང་ཚོ་དབྱིན་སྐད་ཀྱི་ཐོག་ནས་ཨ་ནི་ལས་སླ་པོ་ཞེ་པོ་རེད། ད་དེ་མི་ཚང་མ་ཧ་མ་གོ་མཁན་ཕལ་ཆེར་ཡོད་ཀྱི་མ་རེད། ག་རེ་ཟེར་ན། Hi། ཡང་མིན་ན། Hello། འོ་ད་རང་རེད། Hello། ཡང་མིན་ན། Hi། འོ་དེ་རེད། བཀྲ་ཤིས་བདེ་ལེགས་ཟེར་ཡ་དེ་ཚ་དེ་རེད། འོ་དེ་རེད། 您好། 您好། Hello། བཀྲ་ཤིས་བདེ་ལེགས། འོ་དེ་རེད། ཨ་ནི་དེ་འོག་ལ་ང་ཚོ་ཞོགས་པ་བདེ་ལེགས་འདྲ་བོ་ཅིག་ལབ་དགོས་ཡིན་ན། ང་ཚོ་ལ་ཡང་ཞོགས་པ་བདེ་ལེགས་ཡང་མིན་ན་སྔ་དྲོ་བདེ་ལེགས་ལབ་ཡ་ཅིག་ཡོད་རེད་བ། འོ་འདི་ཚ་དེ་ལ་ཨ་ནི་རྒྱ་སྐད་ཀྱི་ཐོག་ནས་ད་ལྟ་འདི་ནང་ལོགས་བྲིས་པ་ནང་བཞིན་གྱི་早安ཟེར་རེད། འདི་ལ་早安། 早安། 早安། ཡང་མིན་ན། 早上好། 早上好། ཚིག་གཞན་པ་ཅིག་རེད། 早上好། ཨ་ནི་ཡང་ང་ཚོ་དེ་ཞོགས་པ་ལ་དེ་ནས་མར་ང་ཚོ་ཞོགས་པ་དེ་ལུས་རྩལ་རྩེ་ག་འགྲོ་གི་རེད་བ། མི་མང་པོ་ཐུག་གི་འདུག་དེ་དུས་སྐབས་སུ་ཁོ་ཚོ་早安ལབ་གི་མ་རེད། 早上好ལབ་གི་མ་རེད། མང་ཆེ་བ་早早དེ་འདྲ་རྐྱང་རྐྱང་ལབ་འགྲོ་རེད། 早ལབ་འདི་ཚིག་གཅིག་པོ་དེ་早། འོ་དེ་རེད། 早ལབ་བྱས་རེད། ཡ་དེར་བཀྲ་ཤིས་བདེ་ལེགས་ལབ་ཀྱི་རེད། འོ་དེ་རེད། ཨ་ནི་ང་ཚོ་དེ་ལ་རྒྱ་སྐད་དབྱིན་སྐད་ཀྱི་ཐོག་ནས་ག་རེ་ཟེར་ཟེར་ན། Good morning། དེ་ད་ཚང་མས་ཧ་གོ་ར། Good morning། འོ་དེ་རེད། Good morning། འོ་དེ་རེད། Good morning། 早上好། 早安། 早། Good morning། ཞོགས་པ་བདེ་ལེགས། འོ་དེ་འདྲ་ཅིག་རེད་ཤག་ཨ་ནི་དེ་འོག་ལ་ང་ཚོ་གཟིམ་འཇག་གནང་དགོས་ལབ་ཀྱི་རེད། གཟིམ་འཇག་གནང་དགོས་ལབ་ཡ་དེ་ལ་ནི་ང་ཚོ་གི་གཟིམ་འཇག་གནང་དགོས་ཉལ་ཁ་ལངས་པ་དེ་ལ་གཟིམ་འཇག་གནང་དགོས་ལབ་རེད་བ། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་晚安། 晚安རེད། 晚安། 晚安། འོ་དེ་རེད། 晚安། འོ་དེ་རེད། ཨ་ནི་འདི་晚安དེ་ང་ཚོ་གི་ཆ་བཞག་གི་ཡིན་ན་དགོང་མོ་བདེ་ལེགས། འོ་དེ་ལ་གོ་འགྲོ་གི་རེད། ནི་དེ་ལ་དབྱིན་སྐད་ཀྱི་ཐོག་ནས་ཐད་ཀར་ཕར་གཟིམ་འཇག་གནང་དགོས་ལབ་ཡ་དེ་ཐད་ཀར་ཕར་བསྒྱུར་གི་ཡིན་ན་good night གོ་གི་འདུག་འོ་དེ་ལ་good night རེད་ཤག་གཟིམ་འཇག་གནང་དགོས་ལབ་ཡ་དེ་ལ་good night། འོ་དེ་རེད་ཤག good night། ན་ང་ཚོ་དེ་དགོང་མོ་བདེ་ལེགས་ལབ་ཡ་ཅིག་རེད། དགོང་མོ་བདེ་ལེགས་དེ་ལ་ good evening། འོ་དགོང་མོ་བདེ་ལེགས་དེ་ལ་ good evening། Evening ཟེར་དུས་ལ་ས་རི་ལ་མ་རི་ལ་ཞི་བ། འོ་དེ་དུས་སྐབས་སུ་ good evening རེད་དེ། ན་ང་ཚོ་ཕྱི་དྲོ་བདེ་ལེགས་ལབ་ཡ་ཅིག་རེད། ཕྱི་དྲོ་བདེ་ལེགས་དེ་ལ་ good afternoon། Good afternoon། Good afternoon། འོ་ good afternoon ཡིན་ན་འདྲ། good evening ཡིན་ན་འདྲ། Good night ཡིན་ན་འདྲ། ཚང་མ་ལ་晚安ལ་རྒྱ་སྐད་ཀྱི་晚安། འོ་དེ་རེད། ཉིན་གུང་བདེ་ལེགས་ལབ་ཡ་དེ་ལ་ཨ་ནི་དབྱིན་སྐད་ཐོག་ནས་ good noon ལབ་ཀྱི་དང་། དེ་ལ་ good midday ལབ་ཀྱི་ཡོད། དེ་ལ་ཨ་ནི་རྒྱ་སྐད་ཐོག་ནས་午安། 午安རེད། 午安། 午安ཡོད་མེད་ན་དགོང་མོ་དེ་ལ་ 晚安། འོ་དེ་མི་འདྲ་བ་ཆགས་པ་ཡོད་ད། འོ་དེ་རེད། ཨ་ནི་དེ་འོག་ལ་ང་ཚོ་དེ་ལ་晚间有人ལབ་ཡ་ཅིག་ར། 晚间有人ལབ་ཡ་དེ་ལ་ཨ་ནི་རྒྱ་སྐད་ཀྱི་ཐོག་ནས་དེ་ལ་ག་རེ་ཟེར་ཟེར་ན། 好久不见། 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 好久不见ཟེར་དུས་སྐབས་ལ་晚间有人ལབ་རེད། ཨ་ནི་དེ་ལ་ང་ཚོ་དབྱིན་སྐད་ཀྱི་ཐོག་ནས་ག་རེ་ཟེར་ཟེར་ན། Long time no see. Long, long time, time ཟེར་དུས་ཚོད་རེད། Long time no see ལ་ཐུག་མ་སོང་ལབ་ཡ། Long time no see ལབ་ན་好久不见། 晚间有人གཅིག་པ་རེད། འོ་ད་དོན་དག་གཅིག་པ་རེད། 晚间有人རེད། ང་ཚོ་དེ་སྔོན་མ་ཚེ་རིང་འཇིགས་མེད་གཞས་ཅིག་ཡོད། Long time no see, ཧོ་ཏ་མ་ལ་སི་ལབ་ཡ། འོ་དེ་རེད་དེ། དེ་ཡིན་པ་སོང་ཙང་ long time no see ཟེར་མཁན་དེ་晚间有人ལབ་ཡ་དེ་རེད། འོ་འདི་འདྲ་ཅིག་རེད་ཤག་ཨ་ནི་དེའི་འོག་ལ་ག་འདྲ་འདུག་ལྟ་བ། དེའི་འོག་ལ་ཚིག་འདི་ལ། འོ་དེ་རེད་ཤག་དེའི་འོག་ཚིག་འདི་ལ། ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས་ལབ་ཡ་དེ་ལ། ཨ་ནི་རྒྱ་སྐད་ཀྱི་ཐོག་ནས་ག་རེ་ཟེར་ཟེར་ན། 贵体安康否། 贵体安康否ཟེར་ད། འདི་རེད། 贵体安康否། འོ་དེ་རེད། ཨ་ནི་དེ་ལ་ཨ་ནི་ང་ཚོ་ཁྱེད་རང་སྐུ་གཟུགས་བདེ་པོ། How are you ཟེར་འདི་གཅིག་པ་རེད། ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། ཨ་ནི་རྒྱ་སྐད་མ་རེད། རྒྱ་སྐད་མ་རེད། དབྱིན་སྐད་ཐོག་ནས་ How are you? How are you? How are you? ད་རུང་གོ་འགྲོ་གི་རེད། How are you? ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས་ལབ། How are you are healthy ལབ་ཡིན་ན་འགྲིག་གི་རེད། Healthy ཟེར་དུས་སྐབས་བདེ་པོ་ཡིན་པ། Healthy ལབ་བདེ་པོ། འོ་དེ་རེད། How are you ཟེར་ན་ད་རུང་ཤོར་ཊི་ཀཊ་ཏག་ཏག་འགྲིག་གི་ཡོད་ད། འོ་དེ་རེད། ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། ཁྱེད་རང་མཇལ་བ་དགའ་པོ་བྱུང་ལབ་ཡ་དེ་ལ། ཨ་ནི་རྒྱ་སྐད་ཀྱི་ཐོག་ནས་ག་རེ་ཟེར་ཟེར་ན་དེ་ལ། 很高兴，很高兴见到你，很高兴见到你。འོ་དེ་རེད། ཨ་ནི་དེ་ལ་ང་ཚོ་དབྱིན་སྐད་ཀྱི་ཐོག་ནས་ག་རེ་ཟེར་ཟེར་ན། Nice to meet you. Nice to meet you. Nice to meet you. འོ་དེ་རེད། Nice to meet you. 很高兴见到你. ཁྱེད་རང་མཇལ་བ་དགའ་པོ་བྱུང་། འོ་དེ་རེད།